མར་བཞུགས། མར་བཞུགས། ཡ་ད་ཚ་བ་དེའི་དཀྱིལ་ལ་ཉེ་བརྡ་གཏོང་ཨ། ཨེ་དེ་རྒྱག་པ་དེ་ལ། དེ་སྐད་སྒྱུར་མཁན། ཁོ་ཚོ་སྐད་སྒྱུར་མཁན། མར་བཞུགས། མི་ཤོག་སྐད་ད་གོ་གོ་ད། ང་འདི་ཁྱེད་རང་ཚོ་ཁྱུག་ཙམ་ཅིག་མཇལ་ན་བསམ། བྱས་ཙང་ཀ་ད་དེ་ཐོག་མ་ད་ང་ཚོས་ད་ཅིག་བོད་ཀྱི་ད་ག་ཚོད་རེད། མི་ཤེས་ཡོན་གྱི་ད་སློབ་སྦྱོང་བྱེད་ཡ་རོ། དེ་འདྲས་ཀྱི་ད་བསྟི་གནས་ཅིག་ད་ཐོག་མ་འདུག་མི་སྐབས་དེ་རྒྱ་གར་གཞུང་གི་ད་ལས་བྱེད་པ་ད་ཨ་ཅག་ལགས་ཅིག་ཡོད་པ་ག་ས། འོ་དེ། ཁོང་དང་འོ་ཁོང་ཚོའི་གྲས་ཀྱི་མི་ཞེ་པོ་ཅིག་གིས་ཁུར་བླངས་སེམས་ཁུར་བླངས་བྱས། ཁོ་ཚོ་སྐད་གསལ་པོ་ཞེ་པོ་ཅིག་དེ། ཁོ་ཚོ་ཀྲོག་དང་། འོ་འདུག་ཀྲོག་ཤ་ཡག་པོ་འདུག་ཁོ་རང་ཚོ་སྐད་རྒྱག་ག་གཞན་དག་ཕྱིན་འགྲིག་རེད། དེ། གཅིག་བྱས། བྱས་ཙང་ཀ་ད། ཁ་ས་དེ་ཚོགས་ཆེན་ས་ལ་སྐད་ཆ་རོབ་ཙམ་བྱུང་བ་ནང་བཞིན་རེད། ནམ་རྒྱུན་ནས་ད། ཨ་མི་རི་ཀ་དང་གཅིག་ཡུ་རོབ། ཁོ་གཉིས་སླེབས་སོང་། ཨ་མི་རི་ཀ་ཁོ་གཉིས། བྱས་ཙང་ཀ་ད། ཡུ་རོབ་ཡིན་ནའི་རེད། ཨ་མི་རི་ཀའི་ནང་ལ་ཡིན་ནའི་རེད། ད་ག་ད། ཨ་ནི། ཤེས་ཡོན་བསྟི་གནས་མང་པོ་ཅིག་གིས། ད་ཡོད་དང་ཡོད་བཞིན་པའི་ཤེས་ཡོན་སློབ་སྦྱོང་སྤྲོད་སྟངས་དེ་གིས་འདང་གི་མེད་བསྡད་པ་ཅིག་གིས་ད་མང་པོ་མཐོང་བསྡད་མཁན་ཅིག་གིས། ད་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཨ་ནི་ག་ད་སེམས་ཀྱི་ཞི་དུལ་བཟོ་ཡག་དེ་ད་གལ་ཆེན་པོ་ཡིན་པ་ཅིག་གིས། དོ་སྣང་གསར་པ་སླེབས་ཡོང་གི་ཡོད་རེད། དེའི་དོ་སྣང་སླེབས་པའི་ཁ་ཐུག་ལ་རེ་བ་རྒྱག་ས་དེ། རྒྱ་གར་རེད་ཅི་ནས། ཨ་ནི་རྒྱ་གར་རང་ཆ་བཞག་ནས་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཀྱི་ཤེས་ཡོན་འགྲོ་སྟངས་ལ་ཡ་དཔེ་ཅིག་ཁོའི་ནང་ལ་ཨི་སུ་མི་སུ་བལྟས་བྱས། ད་དབྱིན་ཇིའི་འོག་ཏུ་ཨ་ནི་རྒྱ་གར་རང་བཙན་རག་ནས་ད་གའི་སྒང་འདུག་ཕྱིན་པ་རེད། ས་ད་དངོས་གནས་དྲང་གནས་ཀྱི་ཕ་གི་སྔོན་གྱི་རྒྱ་གར་མཁས་པའི་ཅིག་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཤེས་ཡོན་དེ་ཡིད་དེ་གཏན་ལ་ཕབ་དུས་ཙང་ནས་ཚད་མ་རིག་པའི་ཐོག་ནས་གཏན་ལ་ཕབ་ཡ་ཟེར་མཁན་འདི་ད་ང་ཚོ་བོད་གཅིག་པོ་མ་གཏོགས་ཧ་ལམ་ཧ་ལམ་ད་མེད་པའི་བཟོ་འདྲ་འདི་གསལ་པོ་ཞིག་རེད། ངས་དེ་ཡང་ད་ཤྲི་ལང་ཀ་དང་འབར་མ་དང་ཐའི་ལེན་དེ་འདྲ་གི་མི་མཁས་དབང་དེ་འདྲ་མང་པོ་མཇལ་མྱོང་། མི་ཁྱེད་རང་ཚོ་ཁ་ཤས་ད་གོ་མྱོང་ཡོད་རེད། དཔེར་ན་ད་དེ་ཁྱེད་རང་ཚོ་ཟན་ཐབ་ཚིག་རྒྱབ་འགོར་འདུག་བཞག་ཤོག་ཤེས་དེ་ཉི་མའི་ཚིག་ནི་ཡག་པོ་ཡོད་མ་རེད་ཝེ། ཁྱེད་རང་ཚོ་ཁ་ཤས་ཕལ་ཆེར་གོ་མྱོང་ཡོད་རེད། དེ་ལུ་ཅི། ཐའི་ལེན། ད་བེང་ཀོག་ཁོ་ཚོ་ཚོ་བསྒྱུར་གི་མེད་པས། བེང་ཀོག་ཨེ་ནི། བེང་ཀོག་ད་ནང་པའི་གཙུག་ལག་སློབ་གྲྭ་ཅིག་ཡོད་རེད། སྔ་མོ་ང་དེ་འགྲོ་མྱོང་། བྱས་ཙང་འོ་ད་དེའི་མཁས་དབང་དེ་འདྲའི་དགའ་རོགས་ཅིག་ང་ཚོ་མི་རྒན་ལྡི་ལི་ལ་ཡར་ཐུག་བྱས། ཨེ་ནི། ཅིག་བདེན་བཞི་མི་རྟག་སོགས་16་དང་། ཨེ་ནི་བྱང་ཕྱོགས་སོ་བདུན་གྱི་ལམ་དང་དེ་ཚོའི་གྲས་དེ། ཨེ་ནི་ང་ཚོ་ཐུན་མོང་བ་ཡིན་དུས་ཙང་ནས་ཨེ་ནི་ངས་དེ། ང་ཚོ་གོ་བསྡུར་བྱས་བྱས་ད་དེ་ང་ཚོ་ཚང་མ་ལ་ཐུན་མོང་བ་ཆགས་བསྡད་ཡོད་རེད། བྱས་བ་འདུག་གོ་བསྡུར་འདྲ་བྱས། དེ་ནས་གཞུག་གུ་དེ་ངས་དེ། ཨེ་ནི། ག་རེ་སྐད་སྒྱུར་བས། བཀའ་མགྱོགས། ཀླད་པ་ཡོད་ན་ད་གས་འགྲིག་པ་རེད། རྐང་པ་ཀྱོག་ཀྱོག་ཡིན་ནའི་སྐྱོན་གང་ཡོང་མ་རེད། བྱས་ནི། ཨེ་ནི་ངས་འདི་བྲིས་པ་རེད། ཨེ་ནི་ཁྱེད་རང་ཚོ་ཐའི་ལེན། ཨེ་ནི་བྱང་ཕྱོགས་སོ་བདུན་དང་། ཨེ་ནི་བདེན་བཞི་མི་རྟག་སོགས་16་ཟེར་དེ་ཚོ་གཙོ་བོ་ལུང་ལ་བརྟེན་ནས་ འགྲེལ་བཤད་སྐྱོན་གྱི་ཡོད་པ། ཨ་ནི་རིགས་པའི་ལམ་ལ་བརྟེན་ནས་འགྲེལ་བཤད་སྐྱོན་གྱི་ཡོད་པ་ཟེར་ལབ་ཡིན། ལུང་ལ་བརྟེན་ནས་འགྲེལ་བཤད་རྒྱག་གི་ཡོད་ས། ཨ་ནི་ང་ལམ་སང་ད་ག་དེ་དྲན་སོང་། ཨོ། དཔལ་ཆོས་ཀྱི་གྲགས་པའི་ཚད་མ་རྣམ་འགྲེལ་ལེའུ་2པའི་ནང་ལ་ཡང་ཨ་ནི། བདེན་བཞི་མི་རྟག་སོགས་16། ད་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ་སྟོན་པ་བདེ་གཤེགས་སྐྱོབ་ཟེར་དེ་འགྲེལ་བཤད་རྒྱབ་ཡོང་དུས་ཙང་ནས་ད་ཧ་ལས་པ་ཅིག་གིས་རིགས་ལམ་ནང་འགྲེལ་བཤད་རྒྱག་གི་ཡོད་རེད་ད། བྱས་ཙང་ང་སེམས་ནང་ལ་ཨ་ཟེར་ད་དངོས་གནས་དྲང་གནས་ཀྱི། བོད་གངས་ཅན་གྱི་ལྗོངས་ལ་ཚད་མའི་གཞུང་སློབ་སྦྱོང་བྱས་དེ་འདི་ད་ང་ཚོ་ཞེ་པོ་ཅིག་རེད་ཤག་བསམ་ནས་ང་དེ་ལམ་སང་དྲན་སོང་། ད་དེ་འདྲ་ཡིན་དུས་ཙང་ནས་ད་ད་རེས་ཁ་སང་དུས་རབས་21པ་དེ། ཨ་མི་རི་ཀ་དེང་དུས་ཀྱི་ཤེས་ཡོན་ཡར་རྒྱས་ཚད་མཐོ་པོ་སླེབས་ཡོད་རེད། ཡུ་རོབ་ཚད་མཐོ་པོ་སླེབས་ཡོད་རེད། ད་རྒྱ་གར་འདི་ཅིག་ཕ་གི་དཔེ་རུ་བལྟས་བྱས་འདུག་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ད་ཚད་མཐོ་པོ་སླེབས་བསྡད་མཁན་གྱི་ཡུ་རོབ་དང་ཨ་མི་རི་ཀའི་ད་ཤེས་ཡོན་ཅན་མང་པོ་ཅིག་གིས་ཨ་ད་ཡོད་བཞིན་པའི་ཤེས་ཡོན་འདི་གིས་འདང་གི་མི་འདུག་ད་སེམས་ཁམས་རིག་པ་དང་འབྲེལ་བའི་ཨ་ནི་མིའི་བཟང་སྤྱོད་སློབ་སྦྱོང་སྤྲད་ཡག་འདི་ད་དགོས་ཀྱི་འདུག་ཟེར་ནས་མང་པོ་ཅིག་བཤད་བསྡད་ཀྱི་འདུག་ག་ས་ད་རེ་བ་རྒྱག་ས་ང་ཚོ་མ་གཏོགས་ཡོད་མ་རེད་པ། བྱས་སོང་བ། ད་དེ་འདྲ་ཡིན་ཙང་ང་ཚོ་ཨ་ད་དེ་ཡོད་བསྡད་པའི་ད་ཕྱོགས་གཅིག་ནས་ཨ་ད་གདན་ས་ཁག་དེ་ཡི་དེ་ད་རིས་མེད་ཀྱི་བཤད་གྲྭ་སྤྱི་དང་ལྷག་པར་ཡིན་ནི་གདན་ས་ཁག་དེ་ཡི་དེ་གི་དངོས་གནས་ཅིག་གི་གཞུང་ཆེན་སློབ་སྦྱོང་བྱེད་ཡག་དེ་ཡི་དེ་དངོས་གནས་ཅིག་གི་ད། སྔས་མ་ད་ག་དེ་ཀྲི་པ་ཏི། ད་ཀྲི་པ་ཏི་གོ་ཤོད་རེད། ཁ་སང་ང་དེ་ཁྱུག་མཇལ་རེ་རེད། ལྷོད་ལྷོད་མཇལ་མ་བྱུང་ཞེས་དེ་རིང་ང་ཅིག་མཇལ་དགོས་བསམ་དྲན་བྱུང་། ཁོང་གིས་ཨ་ད་རྗེ་རིན་པོ་ཆེ་གི་དྲང་ངེས་ལེགས་བཤད་སྙིང་པོ་ཧིན་དིའི་ནང་ལ་ཡ། དང་ཧིན་དི་རེད། ལེགས་སྦྱར་བས་ཧིན་དི་ནང་ལ་བསྒྱུར་རེད། ཧིན་དི་ནང་ལ་བསྒྱུར་ནས། ཁོང་འདི་ལེགས་བཤད་སྙིང་པོ་རྒྱུས་ཡོད་པ་ཡིན་དུས་ཙང་ནས་ཁོང་ལ་ཡང་སྐད་ཆ་དྲིས། ཨེ་ནི། ཁྱེད་རང་གིས་ལེགས་བཤད་སྙིང་པོ་ཨེ་ནི་ཧིན་དི་ནང་ལ་བསྒྱུར་བྱས་ད་རྒྱུས་ཡོད་ཆགས་བསྡད་ཡོད་རེད། ལེགས་བཤད་སྙིང་པོ་རྩོམ་མཁན་འདི་ཨེ་ནི་ནཱ་ལེནྡྲའི་མཁས་པའི་གྲས་ལ་ཚུད་པ་འདུག་ག་མི་འདུག་ག་ཟེར་ནས་ངས་སྐད་ཆ་དྲིས། ཨེ་ནི་ཁོང་གིས་དེའི་ལན་དེ་ཨོ་ནཱ་ལེནྡྲའི་མཁས་པའི་ནང་ལ་ཚུད་པ་ཙམ་དུ་མ་ཟད་པའི་མཁས་པ་ཡང་རྩེ་ཆགས་པ་དེ་འདྲ་བཤད་སོང་། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་དེ་སློབ་སྦྱོང་བྱས་ཀྱི་དེ་ཧ་ལས་པ་བྱུང་ཚོ་བྱས་ནས་གདན་ས་ཚོ་ཧ་ལས་པ་བྱུང་རེད། ད་ཡིན་ནའི་གདན་ས་ཚོ་ནང་ལོགས་ལ་ཡ་ཁྱིམ་པ་ཕོ་མོ་སློབ་སྦྱོང་བྱ་མི་འདུག་ག་ངས་ཚར་ཁ་ཤས་ལབ་རེད། སེ་འབྲས་མོ་བ་ངས་ལབ་ཡིན། ད་གདན་ས་ཚོའི་ནང་ལ་མི་རྒྱུན་དུ་ཨེ་ནི་མི་ག་ཚོད་རེད། ཁྱིམ་པ་ཕོ་མོ་བསྡད་ཡག་དེ་ཡོང་གི་མ་རེད་དེ། ཡིན་ནའི་ཅིག་དབྱར་ཆོས་དགུན་ཆོས་བཟོ་འདྲ་དེ་འདྲས་ཅིག་ཟླ་བ་གཅིག་ཙམ་རུ་དོ་དེ་འདྲས་ཨེ་ནི་སློབ་ཕྲུག་ཕོ་མོ་ཚོ་ཡོང་ཡག་ཡོད་པ་བྱས་ནས་ཆོས་རའི་ནང་ལ་ཡོང་ཡག་ཡོད་པ་བྱས་དེ་འདྲས་ཅིག་བྱེད་ཐུབ་ཡག་མི་འདུག་གས་ཟེར་ནས་ངས་དེ་འདྲས་རེ་འདུན་དེ་འདྲས་བཏོན་མྱོང་། ད་ཡིན་ནའི་ད་གདན་ས་ཚོའི་ནམ་རྒྱུན་ད་སྔར་གྱི་མི་འགྲོ་སྟངས་རུ་ཁོ་ར་འདུག་མ་གཏོགས་ཅིག་དེ་ཅིག་བསྒྱུར་བཅོས་བཏང་ཟེར་དེ་ཏོག་ཙམ་ཁག་པོ་རུ་བྱས་བྱས་ཡོང་བསྡད་ཀྱི་འདུག་བ། ས་ད་དེ་འདྲ་ཡིན་དུས་ཙང་ནས་རྡ་རམ་ས་ལ་སྔ་མོ་ང་ཚོ་མཚན་ཉིད་སློབ་གྲྭ་ཟེར་ཞིག་བཙུགས་པ་རེད་བ། ད་དེ་ནང་ལོགས་ལ་ཡ་ཕྱི་རྒྱལ་མི་ཡོང་བསྡད་ཀྱི་ཡོད་རེད། ཨེ་ནི་ཁྱིམ་པ་ཕོ་མོ་དེ་འདྲའི་སློབ་སྦྱོང་བྱ་ཡོང་གི་ཡོད་རེད། ད་ང་ཚོ་དེ་ཡོད་བསྡད་པ་དེ། གང་ལྟར་དཔེ་ལྟ་ས་དེ་རྒྱ་གར་ནང་གི་ཅིག་སློབ་གྲྭ་ཆེན་མོ་ཅིག་ལ་དཔེ་བལྟས་ནས་དེའི་འགྲོ་སྟངས་དེ་ཨེ་ཡོང་མི་ཡོང་ལྟ་ཡ་མེད་པ་བྱས། དེའི་གོ་དགོས་ཀྱི་ཡོད་རེད། ཨ་ནི་གཙོ་བོ་དེ་ད་དེ་རིགས་ལམ་སློབ་གྲྭ་ཅིག་བཟོ་ཐུབ་ན། ཁྱིམ་པ་ཕོ་མོ་ཚོས་དེ་དཔེ་ཆ་བལྟས། རྟགས་གསལ་སྦྱངས། འདུག་ཟེར་ནས་རིམ་པས་ཀྱིས་ཁྱིམ་པ་ཕོ་མོའི་ནང་ནས་དགེ་བཤེས་བཞག་ཐུབ་པ་ཅིག་སློབ་གྲྭ་འདི་ནང་ནས་ཐོན་མཁན་གྱི་སློབ་ཕྲུག་ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་ལྟ་ཡག་གི་གཞུང་འདི་ཨེ་ནི། ད་གཞུང་ཆེན་13ནང་ནས་ཡོད་རེད་ལ། ད་གང་ལྟར་ང་ཚོ་དེ་ཚད་མ་བྱས། ཨེ་ནི་དབུ་ཕར་གཉིས་མཛོད་དུ་དགོས་མ་རེད། འདུལ་བ་ནི་མི་ཁྱིམ་པ་ལ་ཡང་འབྲེལ་བ་གང་ཡོད་མ་རེད། ཨེ་ནི་མཛོད་ཆ་བཞག་ན་ད། སློབ་དཔོན་དབྱིག་གཉེན་བསམ་གྱིས་མི་ཁྱབ་པ་རེད། ཀུན་མཁྱེན་གཉིས་པར་གྲགས་པ་ཟེར་ཟེར་གོ་རེད་དེ། ཡིན་ནའི། ཅིག་ད་མ་གཞི་ང་ཁ་ཚབས་ཆེན་རེད་བ། སློབ་དཔོན་དབྱིག་གཉེན་ཅིག་ཏོག་ཙམ། མངོན་པ་མཛོད་བྲིས་པ་ནང་ཁ་ཐུག་ལ་ཡ། ཅིག་ཏོག་ཙམ་ཚུགས་ཤུགས་མེད་འགྲོ་བསམ་དྲན་གི། ངས་ནམ་རྒྱུན་རྩེད་མོ་རྩེ་ལབ་གོ་རེད། སློབ་དཔོན་དབྱིག་གཉེན་གྱིས་མངོན་པ་མཛོད་རྩོམ་པའི་ཁ་ཐུག་ལ་ཡ། སྤྱན་གསལ་པོ་ཡོད་མ་རེད། བྱས་ཙང་ང་གནམ་ཐིབས་བསྡད་པའི་ཁ་ཐུག་རེད། ཨེ་ནི་འདུག་གཟིགས་ནས་ད་ཉི་མའི་ཆེ་ཆུང་དེ་འདུག་ཟེར་ཟེར་དུས་ ད་ཟླ་བ་ལས་ཕྲན་བུ་ཆད་ཞིག་མ་གཏོགས་ཞེ་པོ་རང་ཁྱད་པར་མེད་པའི་བཟོ་འདྲ་བྱས་ནས། དཔག་ཚད་51་དང་ཉི་མ་ཉི་ཟླ་ལྷུན་པོའི་ཕྱེད་ནས་དཔག་ཚད་51་དང་བཅས་ཟེར། ད་དེ་གསུང་ཡག་དེ་ད་ཚོད་ཚོད་ཚོད་གསུང་ཞབས་ཞུ་དུ་གསལ་བ་རེད་བ། དེ་སོང་ཨ། བྱས་ཙང་ག་དེ་འདྲའི་དྲན་གྱི་ཡོད་རེད། ད་མ་གཞི་ད་རྣམ་རྟོག་མང་དྲགས་མེད་འགྲོ། ཡང་ས་སྟེང་སྒང་ནས་བཤད་པ་ཡིན་ན་ཨེ་ནི། རི་རབ་དང་གླིང་བཞི་གླིང་ཕྲན་བྱས་ནས་ད་མང་པོ་ཞིག་གསུང་ཡག་དེ་ཡིན་དེ་ད་ཁུངས་སུ་འཁྱོལ་གྱི་མི་འདུག་ག་རེད་བ། མངོན་སུམ་ལ་བསྙོན་དགོས་ཀྱི་འདུག་ག་ད། ཨེ་ནི་ང་རང་ཚོའི་ཚད་མའི་གཞུང་ནས་ཨེ་ནི། མི་སྣང་མ་དམིགས་པ་དང་སྣང་རུང་མ་དམིགས་པ་ཟེར་ནས་ད་སྣང་རུང་མ་དམིགས་པའི་གཏན་ཚིགས་ཀྱི་ཏག་ཏག་འཇུག་གི་ཡོད་རེད་བ། མུ་སྟེགས་པ་ག་ཚོད་ཟེར་ནས་སྣང་རུང་མ་དམིགས་པ་བཤད་ཆོག་ལ། སོ་སོའི་རང་གཞུང་ནང་ལ་བཤད་བཤད་པ་དེ་བར་རེ་བར་རེ་ཞིག་བསྡད་པ་ཟེར་ནས་འགྲིག་མ་རེད་བ། རེད་བ་ཡ། ས་དེ་འདྲ་ཡིན་དུས་ས་ནས། མངོན་པ་མཛོད་ཀྱི་འོ་ད་ཅིག་ང་ཚོ་མཐོང་བ་མངོན་གྱུར། ཨེ་ནི་ས་སྟེང་གི་གནས་ཚུལ་དེ་འདྲ་ཡིན་དུས་ས་ནས་ད་མ་ས་འོག་གི་ཨེ་ནི། དེ་ག་ས་འདི་འོག་སྟོང་ཕྲག་20་ནི་མནར་མེད་པའོ་ཟེར་དེ་ཏག་ཏག་བྱུང་གི་ཡོད་ན་མེད་ན་ཧང་བསམ་ག་འདྲ་དྲན་གྱི་ཡོད་རེད་ད། ཤེས་སོང་བ། བྱས་ཙང་མཛོད་ཤ་ཤ་ཆོས་སྐད་ཐུང་ངུ་འདུག་ངས་དེ། ད་མི་དབང་པོ་དང་ཨེ་ནི་ཅིག་ཁམས་དང་ད་སྐྱེ་མཆེད་ཟེར་དེ་ཚོའི་གྲས་དེ་ཁོ་རྣམ་གྲངས་མང་པོ་མ་དབྱེ་བ་ཕྱེ་དེ་ཚོའི་གྲས་དེ་ཡག་པོ་ཤ་ཡོད་རེད་མ་གཏོགས་གཞན་ཨེ་ནི། སེམས་ཀྱི་ས་མང་དེ་ཚོའི་གྲས་དེ་མི་ཡག་པོ་རེད། གཞན་དེ་ནི་ཚུར་ལེན་ཡག་ཡོད་རེད་མ་གཏོགས་གཞན་ཞིབ་ཞིབ་དེ་ཐུང་ངུ་འདུག་ཙང་མཛོད་དུ་མ་གོ་བྱས། འདུལ་བ་ནི་ད་སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཅིག་བཤད་དུས་ཙང་ནི་འབྲེལ་བ་གང་ཡང་ཡོད་མ་རེད། ད་གང་ལྟར་དབུ་ཕར་རྣམ་འགྲེལ་གསུམ་པོ་དེ་ཡིན་གཅིག་མིན་གཅིག་སློབ་ཁྲིད་བྱས་ཨ་ནི་ལྟ་ཐུབ་པ་ཅིག་ད་དེའི་ལྟ་དུས་ཙང་ནི་རིགས་ལམ་གྱི་ཐོག་ནས་ཁྱབ་མཐའ་བཏང་ནས་དེའི་འགྲོ་ཡག་དེ་དགོས་འདུག་ད་དེ་ང་ཚོ་རྒྱ་གར་ཡུ་ནི་ཝར་སི་ཊི་སུ་གཅིག་ལ་ཡོད་མ་རེད། གདན་ས་ཚོ་སྤུས་དག་པོ་ཞེ་དྲག་ཡོད་རེད་དེ་ཁྱིམ་པ་ཚོ་འགྲོ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ང་ཚོ་འདི་སློབ་ཕྲུག་ཁྱིམ་པ་ཕོ་མོ་ཚོས་ད་རིགས་ལམ་བསླབས་ནས་ཨེ་ནི་ཕར་ཕྱིན་བྱས་དབུ་མ་བྱས་ཨེ་ནི་རྣམ་འགྲེལ་འོ་དེ་ཡི་དེ་ད་དེ་སློབ་སྦྱོང་བྱས་ནས་ཨེ་ནི་མཐར་ཐུག་དགེ་བཤེས་བཞག་ཐུབ་ཡག་ཅིག་ཤེས་སོང་ང་། ངས་འདི་བཙུན་མའི་དགེ་བཤེས་དགེ་བཤེས་མ་ད་ང་ཚོ་སྒྲུབ་བསྡད་ཡོད་རེད། ད་ཁྱིམ་པ་ཕོ་མོའི་ནང་ནས་དགེ་བཤེས་ཐོན་ཐུབ་ཡག་ཅིག་དེ་རེ་བ་རྒྱབ་དགོས་རེད་ད། ཤེས་སོང་ང་། བྱས་ད་འདི་ས་ཆ་འདི་ད་འོས་བབ་མཐོང་གི། གཞན་ང་ཚོ་ཧོབ་ཁ་ལ་ཡ་ཨ་ནི་ཁ་ས་ད་ཁ་ས་དེའི་ཚོགས་འདུ་ཚོགས་པ་རེད། ཨ་ནི་ཉི་མ་ཁ་ཤས་ཤིག་གོང་ལ་ཡ་རྡ་རམ་ས་ལ་ད་དེང་དུས་ཀྱི་ཤེས་ཡོན་གྱི་འདང་གི་མི་འདུག་ཟེར་ནས་ད་ཞེ་པོ་ཅིག་ང་ཚོ་བཤད་བསྡད་པ་རེད་ད། ད་ང་ཚོ་ད་རྒྱ་གར་མཁས་པའི་གཞུང་ནས་ཅིག་གནོད་པ་རྒྱབ་པ་ཞིག་བཤད་ཀྱི་ཡོད་རེད། ཨ་ནི་རྒྱ་གར་མཁས་པའི་གཞུང་ཟེར་ནས་ད་རེད་རེད་བདེན་པ་རེད། ང་ཚོ་བོད་པའི་གཞུང་མ་རེད། རྒྱ་གར་མཁས་པའི་གཞུང་རེད། རེད་དེ་ཡིན་ནའི་བཤད་ཐུབ་མཁན་དེ་བོད་པ་མ་གཏོགས་རྒྱ་གར་བཤད་ཡོད་མ་རེད་ད། མ་གཞི་ང་མངོན་པའི་ང་རྒྱལ་མེད་འགྲོ། སྔ་མོ་ཨ་འདྲ་59་ལོ་ལ་རྒྱ་གར་སླེབས། ཨེ་ནི་60་ནང་དུ་བ་ཡིན་པ་ཡོད། ཌོག་ཊར་རཱ་དྷ་ཀྲིཤ་ནན། ང་གཉིས་གྲོགས་པོ་ཞེ་དྲག་རེད། ཨེ་ནི་རཱ་དྷ་ཀྲིཤ་ནན་ཉི་མ་གཅིག་རྩ་བ་ཤེས་རབ་ཀྱི་མཆོད་བརྗོད་དུ་མར་གསུངས་སོང་། ལེགས་སྦྱར་སྐད་ཐོག་ལ། རྩ་བ་ཤེས་རབ་མཆོད་བརྗོད་དུ་གསུངས་སོང་། ཨེ་ནི་གསུངས་དུས་ཙང་ནས། ངས་འདི་ད་དངོས་གནས་པའི་གསུང་སྟངས་དེ་མེད་ད་ལེགས་སྦྱར་དེ་འདང་རུ་བཏང་བྱས་འདྲ་ཆགས་པོ་ཞེ་པོ་ཅིག་འདུག་བ། བསམ་བློའི་ནང་ལ་ཡ་དོན་དག་རང་ད་ཕལ་ཆེར་ངས་ཡག་ཤེས་ཀྱི་མེད་འགྲོ་བསམ་པ་ནི་དྲན་སོང་ད་ལ་ཡ། མངོན་པའི་ང་རྒྱལ་རེད་པས། བྱས་ཙང་ཀ་ས་རྒྱ་གར་ནང་ལ་མི་ལེགས་སྦྱར་གྱི་གཞུང་དུ་གསུངས་གཅིག་བྱས་ནི་མི་དེ་འདྲའི་ད་ཡོད་རེད་དེ། ང་ཚོ་ལེགས་སྦྱར་སྐད་ལ་བརྟེན་མ་དགོས། བོད་སྐད་རང་གི་ཐོག་ནས་ཆ་ཚང་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་རེད། ཁ་སང་ཁྱེད་རང་ཚོ་དེ་ཕྲུ་གུ་ཚོས་ལེགས་སྦྱར་གྱི་མཆོད་བརྗོད་ལེགས་སྦྱར་སྐད་ཐོག་མཆོད་བརྗོད་སྟོན་ཤོག་ཟེར་ནས་ང་གད་མོ་ཤོར་དགོས་རེད། དེ་བྱེད་དགོས་ཡོད་བསམ་དྲན་བྱུང་། ཤེས་སོང་ང་། ང་ཚོ་ལེགས་སྦྱར་སྐད་ལ་རེ་མ་དགོས། བོད་སྐད་རང་གི་ཐོག་ནས་ཆ་ཚང་འགྲེལ་བཤད་རྒྱག་ཐུབ་ཀྱི་རེད། ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་པ་ཕྱོགས་གླང་ཆོས་གྲགས་ཀྱི་དགོངས་པ་དེ་དཔྱིས་ཕྱིན་པ་ཅིག་ང་ཚོ་བོད་སྐད་ནང་འགྲེལ་བཤད་རྒྱབ་ཐུབ་ཀྱི་འདུག་བ། སོ་སོ་བོད་སྐད་ནང་འགྲེལ་བཤད་ཆ་ཚང་རྒྱབ་ཐུབ་པ་ཅིག་ཡོད་པ་དེ་དཔེ་སློབ་སྦྱོང་དཔེ་མཐར་ཕྱིན་པ་ཞིག་དང་གཏིང་དཔོག་པ་ཞིག་མེད་པ་བྱས། ཨ་ནི་ལེགས་སྦྱར་སྐད་རོ་ཁ་ཤས་ཤིག་ཅིག་ལབ་ནས་ནི་ང་དེ་ཞག་ངོ་ཚ་སྐྱེ་གི་མི་འདུག་བ། ཤེས་སོང་ང་། བྱས་ཙང་ད་འདི་གང་ལྟར་ཡིན་ནི་ཁྱིམ་པ་གཙོ་བོ་ཡིན་ནི་སློབ་ཕྲུག་ཕོ་མོ་ཚོས་ ཨེ་ནི་དེ་གཞུང་ཆེན་སྦྱང་ས་ཅིག་ཨེ་ནི་དེ་རྩོམ་ཡིག་བྲིས་བཞག་པ་རེད་ད་ཅིག་ཕར་ད་མགོ་རྒྱ་གར་སྐད་དུ་ནས་མཇུག་རྫོགས་སུ་བར་དུ་ཚིག་འགྲེལ་ཐེབས་ཆག་ཅིག་ཐེབས་པ་ལ་ཧ་ལས་ཡོད་མ་རེད། ཤེས་སོང་ང་། གང་ལྟར་བས་ཁྱབ་མ་ཁྱབ་ད་ཨོ་ད་དེ་འདྲའི་གི་ཕ་གི་ཞིབ་ཚགས་པོའི་ཐོག་ལ་ང་ཚོ་མཚན་ཉིད་པའི་ནམ་རྒྱུན་རྟགས་གསལ་བཏང་ནས་དཔྱད་པ་བྱེད་པ་ནང་བཞིན་ཅིག་གི་ད་དེའི་ཐོག་ནས་ཨ་ནི་ད་སློབ་སྦྱོང་སྤྲད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཟེར། ད་དེ་འདྲ་ཞིག་ཁྱེད་རང་ཚོ་དགོངས་པ་བཞེས་ཨ། ཤེས་སོང་ང་། ད་ཨེ་ད་དེ་འདྲའི་གི་བསམ་བློ་བཏང་ཡོང་དུས་ང་ཚོ་བོད་ཡིག་དང་བོད་སྐད་ལ་གཞི་ནས་སྤོབས་པ་སྐྱེ་གི་འདུག་བ། ཤེས་སོང་ང་། རྒྱ་གར་མཁས་པའི་གཞུང་དེ་གཙོ་ཆེ་དེ་ཆ་ཚང་བོད་ཡིག་ནང་ལ་ཡོད་རེད། ཨ་ནི་ས་པཎྜི་ཏ་ཆ་བཞག་ན་ཁོ་རང་རང་གི་རང་རྩོམ་གྱི་ཚད་མ་རིགས་གཏེར་མཛད་ཡོད་རེད། རྒྱ་ནག་གི་ནང་པ་ཚོས་ཚད་མའི་གཞུང་ལ་དོ་སྣང་བྱས་མི་འདུག་བ། རེད་བ། པཱ་ལི་དང་དེ་ཚོའི་ནང་ལོགས་ན་ཡོད་མ་རེད། ད་ང་ཚོ་བོད་ཀྱི་མཁས་པ་ཚོས་ཚད་མ་ལ་ཐུགས་སྣང་གནང་ནས། ཨེ་ནི། ཚད་མ་མདོ་ལ་སོགས་པ་དེ་བོད་སྐད་ནང་ལ་ཆ་ཚང་བསྒྱུར་ཡོད་རེད་ལ། བོད་རང་གི་ས་པཎ་གྱི་རང་རྩོམ་རང་བྱས་ནས་ཨེ་ནི། རིགས་གཏེར་མཛད་བྱས་དེ་ཚོ་བྱས། ཨོ་དེ་ཞེ་པོ་ཅིག་རེད་ཤག་ང་ཚོ་བོད་པ་ཚོས། དེ་དང་། ཁ་ལག་ད་རྒྱལ་པོ་ཟ་ཡ་ཡོད་མ་རེད། པགས་ཟས་ཨེ་ནི་པགས་སྒང་ད་ཐུད་བྱུང་ཡག་ཤོས་རེད། ད་པགས་དང་ཐུད་ཟས་ནས་བསྡད་པ་རེད་དེ། ཧ་ལས་པའི་བློ་གྲུང་པོ་རེད་འདུག་ག་ཧ་ལས་པ་རེད་ཤག་ང་ཚོ་མེས་པོ་ཚོས་ཧ་ལས་པ་རེད་ཤག་ད་ང་ཚོ་མེས་པོ་ཚོའི་གཞུག་གུ་རྒྱག་མཁན་དེ་རེད་པ། ཤེས་སོང་ང་། ད་ལྟ་དངོས་ཡོད་གནས་ཚུལ་དུས་རབས་21་པའི་ནང་ལ་ནཱ་ལེནྡྲའི་གཞུང་ཆེན་དེ་ཡི་དེའི་བཤད་པ་རྒྱབ་ཐུབ་མཁན་བོད་པ་གཅིག་པོ་མ་གཏོགས་སུ་ཞིག་མེད་པ། རྒྱ་མི་མི་འདུག་ག་ཨེ་ནི་ཐའི་ལེན་སོགས་དེ་པཱ་ལིའི་གཞུང་ཟེར་མཁན་དེ་ནི་ཡོད་མ་རེད་པ། ས་ངས་ཡང་ད་ཐའི་ལེན་གྱི་ད་མི་དགེ་སློང་དེ་རིང་ངས་ངོ་ཤེས་པ་བྱས་ནས་ང་ཚོ་དགའ་རོགས་ནང་ཚགས་རུ་ཆགས་ཀྱི་ཡོད། ཨེ་ངས་ཁོ་རང་ཚོ་ཁ་ཤས་ལ་ཞུ་མྱོང་། ད་ལེགས་སྦྱར་གྱི་གཞུང་དེ་ཚོ་བྱས་གཟིགས་ཐུབ་ན་ཡག་པོ་ཡོད་ད། ངས་དེ་ཚོ་ཞུ་མྱོང་། ཁོ་རང་ཚོ་ཐུགས་སྣང་ཞིག་གནང་གི། བྱས་ཙང་ཀ་དེ་ང་ཚོ་རྟེན་གཞི་རུ་ཡག་པོ་ཅིག་ཚུགས་ཐུབ་ན། ཕྱོགས་གཅིག་ནས་སྔས་མ་འདི་འདྲ་པཱ་ལི་བསླབ་ཡག་ཅིག་སྔས་མ་ནས་སྐད་ཆ་ཞིག་མེད་པས། དེ་ཡོད་རེད་པ། བྱས་ཙང་འོ་ད་དེ་ཚོའི་གྲས་ལ་ཡང་སྐད་ཡིག་བསླབ་པ་གཅིག་པོ་མ་ཡིན་པའི་ཨེ་ནི། དོན་དེ་ང་ཚོ་རྟོན་བཞིའི་རྣམ་གཞག་བཤད་ཡོང་དུས་ཙང་ནས་ཚིག་ལ་མི་རྟོན་དོན་ལ་རྟོན་ཟེར་རེད། ཨེ་ནི་དོན་དེ་ཡང་དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན་ཟེར་ནས་ད་གསུངས་པ་ནང་བཞིན་རེད། ཅིག་དེ་འདྲའི་གི་ང་ཚོ་དོན་དག་དེ་སློབ་སྦྱོང་བྱེད་ཡག་པོ་ཅིག་བྱེད་ཐུབ་ན། ཨེ་ནི་ཤྲི་ལང་ཀ་དང་དེ་འདྲའི་གི་མི་དེ་འདྲའི་ཡང་རིམ་པས་རིམ་པས་ཀྱི་ཐུགས་སྣང་ཕལ་ཆེར་ཡོང་ས་རེད། ཨེ་དེ་ཚོའི་དེ་ཚོ་ཕེབས་ཡག་ཡོད་བསྡད་པ་ཅིག་སྔ་མོ་ང་འདི་དེ་ཞུས། འབྲས་ལྗོངས་ཀྱི་མཁས་པ་ཅིག་འབྲས་ལྗོངས་ཡིན་པ་ཡོད་མཁས་པ་ཅིག་ཨེ་ནི་ཤྲི་ལང་ཀ་ལ་ཡ་དགེ་སློང་ཚོ་བཀའ་འདྲི་ཞུས་ན་ཞེ་དྲག་གསུང་ཡག་ཡོད་མ་རེད། པོ་རོ་ཕེ་སར་དེ་ཚོའི་གྲས་ཡག་ཤེས་ཀྱི་རེད། ང་དེ་འདྲ་བཤད་མྱོང་། བྱས་ཙང་ང་འོ་ད་པོ་རོ་ཕེ་སར་ཁྱིམ་པ་དེ་ཚོའི་གྲས་ཀྱི་སློབ་སྦྱོང་བྱེད་ས་ཞིག་ང་ཚོ་དེ་ཡག་པོ་ཅིག་བྱུང་ཐུབ་ན། ཨེ་ནི་ད་གི་ཡང་ད་དེ་སློབ་སྤྱི་ལ་ངས་ཞུས་ཡིན། ད་ང་ཚོ་དེ་རྒྱ་ཡིག་གི་སྡེ་ཚན་ཞིག་བཙུགས་དགོས་འདུག་ད་རྒྱ་མིའི་དེང་སང་རྒྱ་ནག་ནང་ལ་ཨ་ནི་སྤྱིར་ནང་ཆོས་ལ་དོ་སྣང་བྱས། ནང་ཆོས་ལ་དོ་སྣང་ཡོད་མཁན་མང་པོ་ཅིག་གིས་བོད་ཀྱི་ནང་ཆོས་ལ་ཡ་ད་དེ་ཚད་ཐུབ་རེད་ཤག་ཟེར་ནས་དགའ་མོས་བྱེད་ཀྱི་འདུག་ག་ཉེ་ཆར་རང་ང་བོད་ནས་ཡོང་མཁན་གྱི་ད་སློབ་གྲྭ་ཆེན་མོ་གཅིག་གི་ལས་ཀ་བྱེད་མཁན་བོད་པ་ཞིག་ང་ཐུག་སོང་། ཨོ་དེ་རེད་ས། དེང་སང་ཡིན་ནི་རྒྱ་ནག་ཅིག་སློབ་གྲྭ་ཆེན་མོའི་ནང་གི་མཁས་དབང་དེ་འདྲའི་ཨེ་ནི་བོད་ཀྱི་ནང་ཆོས་ལ་ཐུགས་སྣང་ཞེ་དྲག་དོ་སྣང་ཞེ་དྲག་ཆེན་པོ་བྱེད་ཀྱི་འདུག་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད་མཁན་དེ་ཚོའི་གྲས་ཀྱིས་ཨེ་ནི་བོད་ཡིག་བསླབ་ཡག་ལ་དོ་སྣང་བྱེད་ཀྱི་འདུག་དེ་འདྲ་བཤད་ཀྱི། ཟེར་ན་ཕ་ནས་ཅིག་དེ་འདྲའི་ཅིག་གི་ད་དོ་སྣང་ཅིག་སླེབས་ཡོང་དུས་དེ་ང་ཚོ་དེ་ཚོའི་གྲས་དེའི་ཚུར་ཡོང་ནས་ད་མི་ལག་འཁྱེར་དང་དེ་ཚོའི་ཐོག་ནས་རྙོག་དྲ་ཡོད་ན་འདི་ཚོ་ཁག་ཁག་རེད། དེའི་ཡང་ཐབས་ཤེས་གཞན་དག་ཐོག་འགྲོ་རྒྱུ་རེད། གཞན་དེ་སློབ་སྦྱོང་ཡག་པོ་ཅིག་སྤྲད་ཐུབ་ཡག་ཅིག་དཔེར་ན་རྡོ་རྗེ་གདན་ལ་ཡ་ད་ལོ་གཅིག་གཅིག་ནས་རྒྱ་ནག་ནས་ཨེ་ནི་ནང་ཆོས་ཀྱི་གཞུང་ཆེན་སྦྱང་འདོད་ཡོད་པ་དེ་རྒྱ་མི་དེ་འདྲ་ཡོང་གི་འདུག་འདི་ས། ཨེ་ནི་འདི་རྒྱ་གར་ནང་ཚུར་གདན་ས་ཁག་ལ་ཡ་སློབ་སྦྱོང་བྱེད་འདོད་ཡོད་པ་དེ་འདྲ་ཡོང་གི་འདུག་ས། ཨེ་ནི་འདི་ངེས་པར་དུ་འགྲིག་གི་རེད། ཅིག་ལག་འཁྱེར་གྱི་ཐོག་ལ་དཀའ་ངལ་ཡོང་མདོག་ཁ་པོ་དེ་དེ་ང་ཚོས་རྒྱ་གར་གཞུང་ལ་ཡ་བཀའ་མོལ་ཞུ་ཆོག་གི་རེད། ཨེ་ནི་དེ་འདུག་དཀའ་ངལ་རེ་འཕྲད་དེ་དུས་ཙང་ནས་ད་མི་གི་རྡོ་རྗེ་གདན་ལ་ཡ་རྒྱ་མིའི་དགོན་པ་བརྗོད་པ། རྒྱ་མིའི་ལྷ་ཁང་ཅིག་རྡོ་རྗེ་གདན་ཆུང་ཆུང་ཅིག་ཡོད་རེད་ཡོད་པ། ད་སྔོན་ལ་འདི་རྒྱ་མིའི་ཨ་ད་ལྷ་ཁང་འདི་བཤད་གྲྭ་ཆུང་ཆུང་ཞིག་བཙུགས། འདི་དགེ་རྒན་ང་ཚོས་གྲ་སྒྲིག་བྱེད་ཐུབ་ཀྱི་རེད། འདུག་ཟེར་ནས་ང་ཚོ་ལས་ཀ་འགོ་བཙུགས་པ་རེད། ད་ཕ་ནས་རྒྱ་ནག་གཞུང་གིས་དེ་ད་ཆོག་མཆན། དེ་ནས་ཚུར་རྒྱ་གར་ནང་ལ་སློབ་སྦྱོང་བྱ་ཟེར་མཁན་དེ་ཚོའི་ཆོག་མཆན་དེ་དཀའ་ངལ་ཞིག་འཕྲད་ཀྱི། ས་དེ་འདྲ་ཡིན་ཙང་ད་བར་སྐབས་ཨ་ད་ང་ཚོ་ཟླ་ཉིན་རང་རེད་ད། ད་བལ་ཡུལ་ཕར་སྤོ་ཡག་ཅིག་ཟེར་ད་རིམ་པས་རིམ་པས་ཀྱི་རྒྱ་མི་གཞུང་འཛིན་སློབ་སྦྱོང་བྱེད་འདོད་ཡོད་པ་དེ་འདྲའི་ཏན་ཏན་ཡོང་གི་རེད། ཨ་ནི་ཕོ་མོ་དབྱེ་བ་ག་གེ་མེད་པ་བྱས་བྱས་དེ་ཡ་སློབ་སྦྱོང་བྱེད་ས་ཡོད་བསྡད་པ་ཅིག་རེད། ང་དེ་འདྲའི་དོ་སྣང་བྱས་ནས་སྐད་ཆ་དྲི་མཁན་རེ་བྱུང་བ་ཡིན་ན་མི་གེ་ཝ་ར་ཎ་སི་ཕྱིན་འགྲིག་གི་རེད། མི་གེ་ཨ་ནི་མཐུན་རྐྱེན་ཆ་ཚང་ཡོད་རེད་ཟེར་ནས་ངས་དེ་ལབ་ཐུབ་ཡ་བྱུང་གི་རེད་པ། ས་འདི་ང་ཚོས་དེ་གྲ་སྒྲིག་བྱེད་དགོས་རེད། ཤེས་སོང་ང་། འདི་ང་ཁྱེད་རང་ཚོ་ཅིག་ལབ་སྙིང་འདོད་བྱུང་། ད་གང་ལྟར་གཞུག་གུ་ང་ཚོ་དུ་བ་ཡོང་ཡག་གི་དུས་ཚོད་འདི་བྱུང་བ་ཡིན་ན་ཨེ་ནི་ཅིག་གི་གཞུང་དབུ་ཕར་རྣམ་འགྲེལ་དེ་ཚོའི་ཅིག་གི་རྩ་བ་སྐྱོག་མཁན་གྱི་བཟོ་འདྲ། ཨེ་ནི་དེའི་ཆོས་གྲྭ་ཚོགས་ནས་རྟགས་གསལ་གཏོང་མཁན་བཟོ་འདྲ་དེ་འདྲའི་བྱུང་ཐུབ་ན་ཡག་པོ་ཆགས་ཡོང་ང་། ཤེས་སོང་ང་། གཞན་ལེགས་སྦྱར་སྐད་རོ་ཁ་ཤས་ང་ལེགས་སྦྱར་ཤེས་ཀྱི་མ་རེད། ཨེ་ནི་ངའི་མདུན་ལ་ཡ་ལེགས་སྦྱར་རོ་སྐྱོག་བྱས་སྐྱོག་འགྲོ་རོ་བྱས་ན་ང་ཧ་ལས་ཀྱི་མི་འདུག་ག་ངས་ཟེར་ཡ་དེ་རེད། ཚིག་ལ་མི་རྟོན་དོན་ལ་རྟོན་ཟེར་ལབ་རེད་བ། ད་འདི་རེད་བ། ཨེ་ནི་དོན་ལ་རྟོན་སྟངས་དེ་དངོས་གནས་དྲང་གནས་ཀྱི་པའི་གཞུང་འདིའི་ནང་ལ་ཡོད་བསྡད་པ་དེ་དེ་དོན་དག་ཡག་པོ་ཅིག་བསམ་བློ་བཏང་པ་ཡིན་ན་སེམས་ལ་འགུལ་སྐྱོད་ཐེབས་ཡ་ཅིག་ཏན་ཏན་འདུག་ད་ང་ཆ་བཞག་ན་ད་ལོ་80་སླེབས་བསྡད་ཡོད་རེད། 80་གྲངས་སླེབས། 82་སླེབས་བསྡད་ཡོད་རེད། ཁ་སང་གི་ཁ་ལག་ཟ་ཡིན་ཞེས་ལབ་རྒྱུ་བྱུང་། ང་ཆུང་ཆུང་སྒང་ལ་ཡ་ཨེ་ནི་ཅིག་མངོན་རྟོགས་རྒྱན་དང་དབུ་མ་འཇུག་པ་དང་རྣམ་འགྲེལ་རྩ་བ་དང་ཆ་ཚང་ཟིན་ཡོད་མ་རེད། ཏོག་ཏོག་ཟིན་ཡོད་རེད། བྱས་ནས་སྔ་མོ་དེ་དུས་ངས་ཟིན་པའི་ཁ་ཐུག་ལ་ཡ་ད་ཅང་མ་ཟིན་འཕྲལ་གྱི་བཟོ་འདྲ་དེ་གང་ཡོང་བསམ་ནས་ང་རྒྱུན་ནས་དེ་མེད། དོ་སྣང་ཁྱོན་ནས་མེད། ད་ག་ལེ་ག་ལེ་དུས་ཚོད་ཕྱིན་པའི་ཁ་ཐུག་ལ་ཅིག་བསམ་བློ་ཕར་གྲུང་པོ་ཨེ་ནི་ཚད་མ་སྦྱངས་ཡོང་དུས་ཙང་ནས་བསམ་བློ་གྲུང་པོ་ཆགས་ཡ། ཨེ་ནི་འདི་ཡིན་ན་འདི་ཡིན་དགོས་ཀྱི་རེད། འདི་ཡིན་ན་འདི་ཡིན་དགོས་ཀྱི་རེད་བསམ་པའི་ཏོག་ཙམ་རིང་རུ་བཏང་ནས་བསམ་བློ་བཏང་སྟེ་ཞེ་པོ་ཅིག་མགྱོགས་པོ་ཡོང་གི་འདུག་ག་ཅེས་སོང་ང་། ས་དེ་འདྲ་ཡིན་དུས་གཞི་ནས་ཅིག་ཆུང་ཆུང་སྒང་ནས་བསླབ་བྱ་བ་དེ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་བསྡད་པ་ཅིག་ཕྱོགས་གཅིག་ནས་མི་ལ་ལྷན་སྐྱེས་ཀྱི་ད་ཀླད་པ་གཞན་དང་མི་འདྲ་ཅིག་ཡོད་རེད། ད་ཁོ་གཞན་དང་མི་འདྲ་གི་ང་ཚོ་ཤེས་རབ་བཤད་ཡོང་དུས་ཤེས་རབ་ཆེ་བ། ཤེས་རབ་གསལ་བ། ཤེས་རབ་མྱུར་བ། ཤེས་རབ་ཟབ་པ་ཟེར་ནས་ཆེ་གསལ་མྱུར་ཟབ་བཤད་ཀྱི་ཡོད་རེད། ས་ད་དེ་ང་ཚོ་སློབ་སྦྱོང་བྱེད་ས་དེ་ནང་པའི་ཚད་མའི་གཞུང་ནས་ཡོང་གི་ཡོད་རེད། རེད་དེ་ཡིན་ནའི་སྦྱར་ས་དེ་ད་དོན་དག་ག་རེའི་ཐོག་ལ་ཡིན་ནའི་ཁོ་སྦྱར་ཐུབ་ཀྱི་རེད་བ། བྱས་ཙང་ད་དེ་ང་ཚོ་བོད་པ་ལ་ཡ་ཐུན་མོང་མ་ཡིན་པ་ཅིག་གི་ད་ང་ཚོ་ནཱ་ལེནྡྲའི་ད་གཞི་གཞུང་དེ་ང་ཚོ་བདག་པོ་རྒྱབ་བསྡད་ཡོད། ད་དེ་གདན་ས་ཚོ་ཡི་མི་བཤད་གྲྭ་ཁག་དེ་ཡག་ཐག་ཆོད་རེད། ལྷག་པར་དུ་དགེ་ལུགས་གདན་ས་ཚོ་ཞེ་དྲག་ཡག་པོ་རེད། ད་ཁྱིམ་པ་ཕོ་མོ་ཚོ་འགྲོ་ས་ཅིག་མེད་པ་ཡིན་ཙང་ད་དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་དགོངས་པ་བཞེས། ཤེས་སོང་ང་། འདུག་སེ་དེ་ང་ལབ་སྙིང་འདོད་བྱུང་། ཁྱེད་རང་ཚོ་དགེ་རྒན་ཚོ་ཨེ་ནི་ད་མ་འོངས་པ་ལ་ཡ་སློབ་ཕྲུག་ཕོ་མོ་ཚོ་ནང་ནས་དགེ་བཤེས་ཐོན་ཐུབ་པ་ཅིག་གི་ཁོ་ལག་འཁྱེར་རུ་ཁོ་ཡ། ད་ང་རང་ཚོ་ཚོགས་རམས་པ་དང་ལྷ་རམས་པ་ཟེར་ཡ་དེ་ས་གནས་ཀྱི་མིང་བཏགས་ཅིག་བྱུང་བ་རེད། ད་ཅིག་དེ་མིན་པའི་མིང་ག་འདྲ་བཏགས་ཡག་འདུག་ག་ཅིག་འདུག་སེ་བྱས་ནས་གང་ལྟར་ཕར་ཕྱིན་རབ་འབྱམས་པ། ཨེ་ནི་དབུ་ཕར་རབ་འབྱམས་པ། ཨེ་དེ་ནས་དབུ་ཕར་ཚད་མ། ཨེ་ནི་གཞུང་གསུམ་གྱི་གཞུང་ཆེན་གསུམ་གྱི་རབ་འབྱམས་པ་ཟེར་ཡ་རབ་དེ་འདྲའི་ང་ཚོ་མིང་བཏགས་ཡག་ཅིག་ཡོང་གི་རེད་པ། དེ་ངས་ཤིང་མ་ད་ཁྱེད་རང་ཚོ་བསམ་བློ་བཏང་གོ་བསྡུར་བྱས། ཤེས་སོང་ང་། འདི་ཁ་སང་ང་དེ་ལབ་རྒྱུ་བྱུང་བ། ད་ང་ཚོ་གསར་པ་གསར་པ་བསམ་བློ་བཏང་དགོས་རེད། ད་ཅིག་ཆ་ཆེན་གྱི་འགྲོ་སྟངས་རུ་འདུག་སེ་ཕྱིན་པ་ཡིན་ན། ཨེ་ནི། འཛམ་བུ་གླིང་གི་སློབ་གྲྭ་ཆེན་མོ་དེ་ག་ད་ཆ་ཆེན་རུ་དེ་ངོ་མཚར་ཞེ་པོ་སྐྱེས་འདུག་སེ་ཕྱིན། ད་འཛམ་བུ་གླིང་གི་འགྱུར་བ་ཕྱིན་ནས་སེམས་ཁམས་རིག་པ་དང་སེམས་ཁམས་རིག་པས་མ་འདང་པའི་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཨེ་ནི་བྱེད་ཡ་མེད་པ་ཅིག་ཆགས་བསྡད་འདུག་ག་རེད་པ། ས་དེ་འདྲ་ཡིན་དུས་འདི་ཁྱེད་རང་ཚོ་དགོངས་པ་བཅངས། འོ་འདི་ཞུ་སྙིང་འདོད་བྱུང་། གཞན་གང་ཡང་མི་འདུག་བཀྲ་ཤིས་བདེ་ལེགས། པར་ཞིག་བརྒྱབ་སྟེ་ཤོག་དེ་ཡང་བརྩི་ཤོག